ད་ད་རེས་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་དགོང་མོ་བྱས་ནས་དགོང་མོ་བདེ་ལེགས་ཞུ་ཡ་དང་། ཨ་ནི་ངས་ཀྱིས་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ད་ང་རང་ཚོ་མི་མང་དེ་ཡས་ཨ་ནི་ང་ཚོ་གི་ཉམས་པ་སླར་གསོ་གི་ལས་འགུལ་སྤེལ་སྟངས་དང་དེ་གའི་སྒང་ལ་ཡ། ཨ་ནི་གོ་བ་ལེན་སྟངས་འདི་ཞེ་པོ་ཅིག་ནོར་བ་ས་རེད། ཨ་ནི་འདི་སྒང་ལ་ཡང་ང་རང་གི་ད་གསལ་བཤད་འདྲ་བོ་མ་སོང་ན་ཆུང་ཆུང་ཅིག་ནས་བྱས་ནས་ཨ་ནི་འགྲེལ་བཤད་ཅིག་རྒྱག་དགོས་བསམ་པ་འདྲ་བོ་ཞིག་དྲན་སོང་། ཨ་ནི་དེ་འདྲ་སོང་ཙང་ཡ། ཨ་ནི་ད་ལྟ་ཡང་བསྐྱར་ཕེ་སི་བུག་ནང་ལ་བཅར་བྱས་ཁྱེད་རྣམ་པ་ལ་ཡ། ཨ་ནི་འགྲེལ་བཤད་ཅིག་རྒྱག་དགོས་བསམ་བསམ་འདྲ་བོ་ཞིག་བྱས་ནས་ཨ་ནི་འགྲེལ་བཤད་ཅིག་ཞུ་ག་སླེབས་པ་ཡིན། ད་ང་རང་གི་འགྲེལ་བཤད་རྒྱག་ཡ་དེ་དམིགས་བསལ་ག་རེ་ཡིན་ལབ་ན། ཨ་ནི་སྤྱིར་བཏང་གི་ང་རང་ཚོ་གི་བོད་གཞུང་བཙན་བྱོལ་གཞུང་འདི་ཨ་ནི་ང་རང་ཚོ་གི་ཨ་ནི་ད་2011་ལོ་ནས་བྱས་གོང་ས་མཆོག་གིས་ང་རང་ཚོ་ལ་མར་གནང་བཞག་ཆོག་གི་ཨ་ནི་དམངས་གཙོ་ཅིག་ཆགས་ཀྱི་ཡོད་ཙང་། ཨ་ནི་གལ་སྲིད་ང་ཚོ་ཉམས་པ་སླར་གསོ་གི་སྒང་ལ་ཡ་དངོས་གནས་ལས་འགུལ་ཅིག་སྤེལ་བྱས་ཨ་ནི་ང་རང་ཚོ་གི་ད་ལྟ་ཨ་ནི་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཆ་ལ་དཀའ་ངལ་འཕྲད་ཡོང་དུས། ང་ཚོ་ཉམས་པ་སླར་གསོ་ངོས་ནས་ཡ་ཨ་ནི་ལས་འགུལ་ཅིག་མ་སྤེལ་བ་ཡིན་ན། ཨ་ནི་ཁྱོད་རང་བསམ་པ་ལ་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ཕལ་ཆེར་ད་མི་ཁ་ཤས་ཅིག་གིས་གནོད་སྐྱེལ་བ་འདྲ་བོ་ཞིག་མཐོང་གི་ཡོད་ས་རེད། ཡིན་ནའི་ཀྱང་ཕུགས་རྒྱང་རིང་པོ་ལ་ཡ་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ད་ལྟ་རྒྱ་ནག་གུང་ཁྲན་ཏང་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་གཞན་པ་དེ་གས་ཀྱིས་ང་ཚོ་ལ་ལྟ་དེ་ངེས་དེ་གས་ཀྱིས་ང་ཚོ་ལ་དམངས་གཙོ་མི་འདུག་ལབ་མ་དགོས་ཡ་ཆེད་ཀྱི་ཆེད་དུ་ངེད་ཀྱིས་ངོ་རྒོལ་རྒྱག་གི་ཡོད་པ་དེ་མི་མང་གིས་མཁྱེན་གྱི་ཡོད་ས་མ་རེད་བསམ་གྱི་འདུག་ར། མི་མང་གིས་ང་ཚོ་ཉམས་པ་སླར་གསོ་ངོས་ནས་ཡ་ཨ་ནི་ད་ལྟ་སྤྱིར་བཏང་གི་ངོ་རྒོལ་རྒྱག་དུས་སྐབས་སུ་ཨ་ནི་ད་མི་མང་དེ་གས་ལ་ཨ་ནི་ཅིག་ང་ཚོ་བེད་དུ་ངོ་རྒོལ་རྒྱག་དུས་སྐབས་སུ་ཅིག་ཁོ་རང་ཚོ་གི་མ་འདྲ་བ་ཞེ་པོ་ཅིག་མཐོང་གི་ཡོད་ས་རེད། ད་ཅིག་སྡུག་ཅག་འདྲ་བོ་ཞེ་པོ་ཅིག་མཐོང་གི་ཡོད་ས་རེད། ཡིན་ན་ང་ཚོ་ངོ་རྒོལ་རྒྱག་ཡ་དེ་ག་རེ་ལབ་ན། འཛམ་བུ་གླིང་པ་གིས་ང་ག་རེ་མཁྱེན་གྱི་ཡོད་ལབ་ན། ཨ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ལགས་ཀྱིས་ང་ཚོ་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་གཞུང་དེ་དམངས་གཙོ་གི་གསོལ་རས་དེ་ཕར་ང་ཚོ་ལ་ཡ་དམངས་གཙོ་མར་གསོལ་རས་གནང་ཡོད་པ་དང་། ད་ག་ནང་བཞིན་གྱི་དམངས་གཙོ་དེ་ཡང་དག་པ་ཞེ་པོ་ཅིག་ཨ་ནི་བེད་དུ་ཡིན་པ་ཅིག་གི་ཨ་ནི་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་བྱེད་སྟངས་འགྲིག་ཡོད་ན་རེད། ནོར་ཡོད་ན་རེད། ཨ་ནི་ད་ང་རང་ཚོ་ཁྲི་པ་རྣམ་པ་དེ་གས་ཨིམ་པིཆ་བྱས་ཚར་བ་རེད། ཨིམ་པིཆ་བྱས་ཚར་ལབ་དུས་ད་མར་ཕུད་ཚར་བ་རེད། ཕུད་ཚར་བ་གཞུག་ལ་ཡར་ཡོང་དུས་སྐབས་སུ་ཡང་ཡིན་མར་ཕུད་དུས་སྐབས་སུ་དམངས་གཙོ་དང་མཐུན་པ་བྱས་ནས་མར་ཕུད་པ་རེད། ཨ་ནི་ཡར་ཡོང་དུས་སྐབས་སུ་དམངས་གཙོ་དང་མཐུན་པ་བྱས་ནས་མ་ཡོང་པ་ཡིན་ན་ཨ་ནི་འཛམ་བུ་གླིང་པ་གིས་ང་ཚོ་ལ་ཡ་ལྟ་བསྡད་ཀྱི་ཡོད་ཙང་། ངེད་ཀྱིས་ང་ཚོ་གིས་ད་ཉམས་པ་སླར་གསོ་ངོས་ནས་ངོ་རྒོལ་རྒྱག་ཡ་དེ་ག་རེ་ལབ་ན། ངོ་རྒོལ་རྒྱག་པ་ཡ་དེ་སྤྱི་ཚོགས་ནས་ཨ་ནི་དངོས་གནས་ཀྱི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གཉིས་ཀ་བསྐྱར་གསོ་བྱེད་ཡ་དང་། ཨ་ནི་དངོས་གནས་ཀྱི་ང་ཚོ་གི་བཙན་བྱོལ་གཞུང་དེ་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་ཡ་གི་ཨ་ནི་དམིགས་ཡུལ་གཅིག་ཟིན་དགོས་རེད། དམིགས་ཡུལ་གཉིས་པ་དེ་མ་འོངས་པ་རྒྱ་ནག་གུང་ཁྲན་ཏང་གིས་ཁྱོད་རང་ཚོ་ལ་དམངས་གཙོ་མི་འདུག་ཨ། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁྲིམས་ཞིབ་རྣམ་པ་གསུམ་དུ་མར་ཕུད་ཚར་སོང་ལབ་དུས་སྐབས་སུ་ང་ཚོ་གིས་ང་ཚོ་ལ་དམངས་གཙོ་ཡོད་ནས་ཉམས་པ་སླར་གསོ་གི་ངོ་རྒོལ་རྒྱབ་རེད། ང་ཚོ་དམངས་གཙོ་ཡོད་རེད། ང་ཚོ་ཁྱོད་རང་ཚོ་རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་ས་མེད་པ་ལབ་ན། འོ་འདི་གིས་ང་ཚོ་ཨ་ནི་ཉམས་པ་སླར་གསོ་ངོས་ནས་ཡ་ཨ་ནི་ལས་འགུལ་སྤེལ་བ་འདི་གིས་ང་ཚོ་གི་དངོས་གནས་ཀྱི་སྤྱིར་བཏང་བྱས་ན་ང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་དམངས་གཙོ་གནང་བཞག་རྒྱུ་དེ་ང་ཚོ་གི་ངོ་རྒོལ་བརྒྱབ་པ་གི་ངོ་རྒོལ་བརྒྱབ་པ་དེ་ག་རང་གིས་ཨ་ནི་སྐྱབས་ཐུབ་ཡོད་རེད་ཟེར་ནས་ཨ་ནི་ང་རང་གིས་ཨ་ནི་སེམས་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད། ག་ཅི་ལབ་ན་མ་འོངས་པ་རྒྱ་ནག་གཞུང་གིས་ལག་པ་འཆང་ས་འདྲ་བོ་བཟོས་པ་ཡིན་ན་ཨ་ནི་ང་ཚོ་ཉམས་པ་སླར་གསོ་ངོས་ནས་ངོ་རྒོལ་བརྒྱབ་སོང་ཨ་ཟེར། ངོ་རྒོལ་བརྒྱབ་པ་འདི་ཨ་ནི་དམངས་གཙོ་བསྐྱར་གསོ་བྱས་པ་རེད་ཟེར་ནས་ཨ་ནི་དཔེ་དུ་ལག་པ་སྲིང་ས་ང་རང་བཙན་བྱོལ་གཞུང་ལ་གལ་ཆེ་ཤོས་ཅིག་ཨ་ནི་ཆགས་ཀྱི་ཡོད་པ་འདི་ཨ་ནི་གསལ་པོ་གསལ་རྐྱང་ཨ་ནི་དམངས་གཙོ་སྒང་ལ་ནི་རེད་ཟེར་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་ཁྱོད་རང་ཚོ་གིས་ཉམས་པ་སླར་གསོ་ལ་ཡ་ཅིག་ཉམས་པ་སླར་གསོ་ལ་ཡ་འདྲ་བོ་དང་ཅིག་འདྲ་མི་འདྲ་ཅིག་ལབ་དེ་ངས་དཔེ་མང་པོ་ཞིག་འདུག་ཨ། དེ་ཚོ་ལ་ཞུ་ཡ་ལ་ཡ། ཁྱོད་ཚོ་ལས་ང་ཚོ་ཉམས་པ་སླར་གསོ་གིས་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་ལ་ཡ་ཕན་མང་ང་ཐོགས་ཡོད་རེད། ག་ལབ་ན་རྒྱ་ནག་གུང་ཁྲན་ཏང་དང་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ལག་པ་འཆང་ས་མ་རག་ཡ་ཅིག་ང་ཚོ་གིས་བཟོས་ཐུབ་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ངས་ག་རེ་ཞུ་འདོད་བྱུང་ལབ་ན། ང་རང་ཚོ་སྤྱི་འཐུས་རྣམ་པ་དེ་གས་དང་ཨ་ནི་ད་ག་ནང་བཞིན་ང་ཚོ་གི་ཁྲིམས་ཞིབ་པ་རྣམ་པ་གསུམ་ཟུར་པ་རྣམ་པ་གསུམ་དེ་ལ་ཞུ་ཡ་ལ་ཡ། ད་ཨ་ནི་ང་ཚོ་གི་གྲོས་ཆོད་གྲོས་འཆར་ཨང་39་པ་འདི་ཨ་ནི་གཙང་མ་ཅིག་བཟོ་མ་ཐུབ་བར་དུ། ཨ་ནི་ང་རང་ཚོ་གི་བཙན་བྱོལ་གཞུང་དེ་ཨ་ནི་དམངས་གཙོ་ཅིག་རྩ་བ་ཉིད་ནས་ཨ་ནི་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཡ། འདི་ཨ་ནི་ད་གཙང་མ་བཟོ་བ་ལ་ཡ་ང་རང་ཚོ་གི་སྤྱི་འཐུས་རྣམ་པ་དེ་གས་ལ་ཡ་འགན་ཡོད་རེད་ཟེར། ཨ་ནི་དེ་ཡང་བསྐྱར་གསལ་པོ་ཅིག་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་གྱི་ང་རང་གིས་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་གལ་སྲིད་ཁྲིམས་ཞིབ་པ་རྣམ་པ་ཟུར་པ་རྣམ་པ་གསུམ་དེ་གིས་ཁྲིམས་ཁང་བཙན་འཛུལ་བཟོས་ནས་བསྡད་བྱས་མར་ཨ་ནི་ཁོ་རང་ཚོ་ལས་ཡུན་ཚར་བྱས་མར་ལོག་འགྲོ་གི་ཡོད་པ་ཡིན་ནའི་ཀྱང་། ང་ཚོ་གི་ཁྲིམས་ཞིབ་པ་གསར་པ་ཞིག་ཨ་ནི་ཁྲིམས་ཁང་ནས་ཡར་སླེབས་ཡོང་དུས། ཨ་ནི་ང་ཚོ་གི་ཉམས་པ་སླར་གསོ་ངོས་ནས་ཡ་ཁོང་ཚོ་ཁྲིམས་ཁང་ནས་ཁྲིད་ནས་ཀྱང་ཡང་བསྐྱར་ང་རང་ཚོ་གི་བཙན་བྱོལ་གཞུང་ལ་ཡ་ཁྲིམས་ཁང་ནང་ལ་ཡ་ཁྲིད་ཀྱི་ཐོག་ལ་ཡ་ ཨ་ནི་འགྲོ་བྱས་ཨ་ནི་ཁོང་ཚོ་ཡ་ཁྲིམས་ཁང་ནང་ཨ་ནི་ཁྲིད་པ་ཡིན་ན། ཨ་ནི་ང་ཚོ་གིས་མ་ཁྲིད་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་དེ་བསྐྱར་གསོ་བྱེད་མ་ཐུབ་ཙང་ང་ཚོ་འདི་ཁྲིམས་ཁང་ནང་ལ་ཁྲིད་དགོས་ཡ་གི་ཨ་ནི་དུས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ངེད་ཀྱི་ཁྲིམས་ཁང་ནང་ལ་རྒྱ་གར་ཁྲིམས་ཁང་ནང་ལ་ཡ་ཡིན་པ་ཡིན་ན་རེད། ང་རང་ཚོ་བཙན་བྱོལ་གཞུང་གི་ཁྲིམས་ཁང་ནང་ལ་ཡིན་པ་ཡིན་ན་རེད། ད་ད་ལྟ་ང་ཚོ་གིས་ཁྲིད་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་འདི་ད་ད་ལྟ་ཁོ་རང་ཁྲིམས་འགལ་ཆགས་བསྡད་ཡོད་ཙང་། ཨ་ནི་ཁྲིད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཀྱང་མ་འོངས་པ་ང་ཚོ་གི་ཁྲིམས་ཞིབ་པ་ཆེ་བ་འདི་མར་དགོངས་པ་ཞུས་ནས་ཁྲིམས་ཞིབ་པ་གསར་པ་ཅིག་སླེབས་པ་ཡིན་ན་ང་ཚོ་གི་རྒྱ་གར་ཁྲིམས་ཡིན་ན་རེད། ང་རང་ཚོ་བཙན་བྱོལ་གྱི་གཞུང་གི་ཁྲིམས་ཀྱི་ཁྲིམས་ཁང་ནས་ཡིན་པ་ཡིན་ན་རེད། ཨ་ནི་ངེད་ཀྱི་ཁྲིམས་ཁང་ནང་ལ་ཡ་ཁྲིད་ཆོག་གི་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཡ། ངེད་ཀྱིས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། དེ་ཁྲིད་དེ། ཨ་ནི་དེ་མ་ཁྲིད་པ་ཡིན་ན་ཁོང་ཚོ་གིས་སྐད་མ་ལབ་ན་འགྲིག་གི་རེད། མ་ལབ་ན་བཞག་བཞག་པ་ཡིན་ན་ཨ་ནི་སྐད་ཡོད་མ་རེད་གསུངས་བསྡད་མཁན་མང་པོ་ཞིག་འདུག་སྐད་མ་ལབ་པ་ཡིན་ན་འཛམ་བུ་གླིང་པ་གིས་ང་རང་ཚོ་དམངས་གཙོ་འགྲོ་མ་ཐུབ་པ་གི་ཨ་ནི་དམངས་གཙོ་བྱས་ནས་འགྲོ་ཐུབ་ཀྱི་མི་འདུག་ལབ་བྱས་ཨ་ནི་ད་མཐའ་མའི་མཐའ་མཇུག་འདི་ལ་ནི་ང་རང་ཚོ་གི་ཅིག་བཙན་བྱོལ་གཞུང་ནས་སྤྱི་འཐུས་རྣམ་པ་དེ་གས་ཡིན་པ་ན་རེད། ཚང་མ་གིས་ཨ་ནི་མཐའ་མ་མཐའ་མཇུག་འདི་ལ་ཡ་ལག་པ་བཤེར་ས་དེ་ད་ལྟ་ང་ཚོ་གི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་བཟོ་གི་འདུག་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ཨ་ནི་ད་ད་ལྟ་དགུང་ལོ་མཐོན་པོ་དེ་གང་ཙམ་སླེབས་ཚར་རེད། ཨ་ནི་དངོས་གནས་ཀྱི་ད་ང་རང་ཚོ་གི་ནམ་རྒྱུན་ད་ང་རང་གསུང་ཆོས་སྐབས་སུ་གཟིགས་བསྡད་ན་འགྲིག་ལྟ་བསྡད་ན་འགྲིག་གི་འདུག་ཨ་ནི་ཁོང་གི་དགུང་ལོ་བགྲེས་པོ་ག་ཚོད་ཆགས་འདུག་ང་རང་ཚོ་གི་དངོས་གནས་ཀྱི་ད་ཡང་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་དང་ཁྲིམས་ཞིབ་ལས་ཁང་གི་རྙོག་དྲ་དེའི་སྐབས་ལ་ཡང་གོང་ས་མཆོག་གི་དགོངས་པ་ཚང་དགོས་ཀྱི་སོ། ཨ་ནི་གོང་ས་མཆོག་ལ་ཡ་ད་ག་དུས་ཡིན་ནའི་ཀྱང་ལག་པ་བཤེར་ས་བཟོ་བསྡད་ན་འགྲིག་གི་མ་རེད་བ། འཛམ་བུ་གླིང་པ་ཡང་གོང་ས་མཆོག་གི་ཕྱག་ཡིག་སྤྲད་དེ་འདྲ་བྱས་དུས་སྐབས་སུ་ཨ་ནི་ཡང་གོང་ས་མཆོག་ལ་ལག་པ་བཤེར་ས་བཟོ་གི་རེད་བ། དེ་བཟོ་དུས་ཨ་ནི་མ་འོངས་པ་ཨ་ནི་གནད་འགག་ལྷག་སོང་ན་ཡང་གོང་ས་མཆོག་གི་ཕྱག་ཡིག་སྤྲད་རེད་ལབ་ཀྱི་རེད་བ། དེ་འདྲ་ལབ་དུས་སྐབས་སུ་ང་ཚོ་གི་གོང་ས་མཆོག་ལ་མཇལ་ཁ་མ་ཡོང་ཡ་བཟོ་ཡ་ལ་ང་རང་ཚོ་བོད་པ་ཚང་མ་ལ་འགན་ཡོད་རེད་བ། ཨ་ནི་དེ་ནས་སོང་ཙང་ང་རང་ཚང་མས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་བསམ་གྱི་འདུག་རེད་བ། ག་ཅི་ལབ་ན། གོང་ས་མཆོག་ལས་ལྷག་ཙམ་ང་ཚོ་ལ་སུ་གཅིག་ཡོད་མ་རེད་ར། ད་ལྟ་བར་དུ་གོང་ས་མཆོག་ལས་ལྷག་ཙམ་ཅིག་ང་ཚོ་གི་ཕ་མ་ལས་ཀྱང་བྱེད་ཐུབ་ཡོད་མ་རེད་ང་ཚོ་ལ་ཡ། དེ་འདྲ་སོང་ཙང་ཡ། ཨ་ནི་ང་ཚོ་གི་ད་གོང་ས་མཆོག་གི་ད་ལྟ་བར་དུ་ང་རང་ཚོ་ལ་དཀའ་ལས་རྒྱག་རྒྱག་བྱས་གོང་ས་མཆོག་གི་ད་ལྟ་བར་དུ་ང་རང་ཚོ་ལ་ཡ། དངོས་གནས་སྤུ་གུ་ཆུང་ཆུང་གསོ་བ་ནང་བཞིན་བྱས་གསོས་གསོས་བྱས་ནས་ད་ད་ལྟ། གནད་འགག་ཏོག་ཙམ་ལྷག་དུས་སྐབས་སུ་གནས་ཚུལ་ཏོག་ཙམ་ལྷག་པ་ད་ག་ཡང་ལམ་སང་ལག་པ་བཤེར་ས་དེ་གོང་ས་མཆོག་བཟོ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ཡ་གྲོས་ཆོད་གྲོས་འཆར་ཨང་39པ་འདི་ཨ་ནི་རྩ་མེད་ད་ག་རེ་ལབ་དགོས་རེད། འདི་ལ་ཡ་ཨ་ནི་ཅིག་མེད་པ་བཟོ་དགོས་ཡིན་ན་རེད། འདི་སྒང་ལ་ཡ་ག་འདྲས་ཅིག་བཅའ་ཁྲིམས་བསྐྱར་གསོ་ག་འདྲས་འདྲ་བོ་ཞིག་གནང་དགོས་ཡོད་པ་ཡིན་ན་ཡ་དེ་སྤྱི་འཐུས་ལྷན་ཚོགས་ལ་འགན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཁྲིམས་ཞིབ་ལས་ཁང་གི་ཁོ་རང་ཚོ་གི་ཨ་ནི་ད་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་དེ་གས་གསུངས་དེ་མ་ཨ་ནི་ཁོ་རང་ཚོ་བཟང་སྤྱོད་སྒོ་ནས་མར་དོན་དུ་མ་འགྲོ་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་ལབ་ན། ད་ད་ལྟ་ང་ཚོ་གི་ཉམས་པ་སླར་གསོ་ངོས་ནས་ཁོ་རང་ཚོ་ཁྲིམས་ཁང་ནང་མ་ཁྲིད་པ་ཡིན་ན། ཨ་ནི་ང་རང་ཚོ་མ་འོངས་པ་དམངས་གཙོ་མེད་པ་ཆགས་ཀྱི་ཡོད་པ་དང་། ང་རང་ཚོ་ལ་ཡང་མ་འོངས་པ་དམངས་གཙོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་ཙང་། དེ་ཚོ་ཚང་མ་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཡང་ངེད་ཀྱི་ད་སོ་སོ་གི་བསམ་ཚུལ་འདྲ་བོ་ཞིག་དེ་འདྲ་ཅིག་ཞུ་འདོད་བྱུང་། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཆ་ལ་ཁྱོད་རང་ཚོས་ང་ཚོ་ཉམས་པ་སླར་གསོ་གི་བྱེད་སྟངས་འགྲིག་གི་མི་འདུག་ལྟ་གི་མི་འདུག་ལབ་མཁན་ཁ་ཤས་དེ་ལ་ཞུ་ཡ་ལ་ཡ། ཕུན་ཆད་རིན་པོ་ལགས་ཁྱོད་རང་ཚོ་གི་ཉམས་པ་སླར་གསོ་ལ་ཡ་ཐུགས་རྗེ་ཆེ་གནང་། ཉམས་པ་སླར་གསོ་གི་ངོ་རྒོལ་བྱས་བྱས་ད་ལྟ་ང་ཚོ་རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་ལ་དམངས་གཙོ་མི་འདུག་ལབ་ལག་པ་འཆང་ས་མ་རག་ཡ་ཅིག་ཆགས་སོང་། འོ་དེ་ཉམས་པ་སླར་གསོ་ལ་ཐུགས་རྗེ་ཆེ་གནང་ལབ་ཡ་གི་དུས་ཚོད་ཅིག་ཡོང་མ་སྲིད་པ་རྩ་བ་ཉིད་ནས་ཨ་ནི་མ་རེད་ཞུ་ཡ་ཡིན། ཡིན་ནའི་ཀྱང་ད་ལྟའི་ཆ་ལ་ཁྱོད་རང་ཚོ་གི་ཅིག་ཕྱོགས་ཞེན་དང་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་འདྲ་བོ་ཅིག་དང་། ཨ་ནི་ཅིག་ཡར་མར་ཕྱོགས་ཞེན་བྱེད་ཡ་ཅིག་མ་གཏོགས་ཅིག་དངོས་གནས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡ་བསམ་བློ་རྩ་བ་ཉིད་ནས་བཏང་གི་མི་འདུག་བསམ་གྱི་འདུག་ར། ཡིན་ནའི་ཀྱང་ཡང་ང་ཚོ་གི་སོ་སོ་གི་ཨ་ནི་ཅིག་ཞེ་པོ་ཅིག་ཤེས་ཀྱི་ཡོད། ཁྱོད་རང་ཚོ་ཤེས་ཀྱི་མི་འདུག་རྩ་བ་ཉིད་ནས་ཞུ་གི་མེད་ར། ཡིན་ནའི་ཀྱང་ད་ལྟ་ང་རང་ཚོ་གི་ཁྲི་པ་ཚང་དུ་མ་ཕུད་པ་དེ་ནི་འཛམ་བུ་གླིང་པ་གི་ཧ་གོ་བསྡད་ཡོད་རེད། ཡར་ག་འདྲས་སླེབས་པ་ཡོད་པ་དེ་ནི་འཛམ་བུ་གླིང་པ་གི་ཧ་གོ་བསྡད་ཡོད་རེད། ག་ཅི་ལབ་ན་ཐད་གཏོང་རང་སྒང་ལ་ཕུད་བཞག་རེད་བ། དེ་འདྲ་སོང་ཙང་ཡ་ཨ་ནི་ང་ཚོ་གི་ད་ལྟ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་བྱས་ཨ་ནི་དམངས་གཙོ་སྒང་ལ་ལས་འགུལ་སྤེལ་རྒྱུ་དེ་གིས་ང་རང་ཚོ་བཙན་བྱོལ་གཞུང་ལ་ཡ་ཨ་ནི་མི་སུ་གཅིག་གི་ལག་པ་འཆང་ས་མ་རག་ཡ་ཅིག་གི་དམངས་གཙོ་ཅིག་འགྲོ་གི་ཡོད་པ་ཅིག་དང་། དམངས་གཙོ་ཐོག་ལ་ནི་ངོ་རྒོལ་རྒྱག་ཆོག་གི་ཡོད་པ་ཅིག་དེ་ཚོ་ཚང་མ་སྟོན་ཡོད་ཙང་། མ་འོངས་པ་ང་ཚོ་ལ་ཁྱོད་ཚོ་གི་ཐུགས་རྗེ་ཆེ་གནང་ལབ་དགོས་ཡ་ཅིག་ཨ་ནི་ཡོང་མ་སྲིད་པ་རྩ་བ་ཉིད་ནས་ཨ་ནི་མ་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ངའི་མཉམ་དུ་ལ་ཡ་ཨ་ནི་ཕྱག་ལས་གནང་མཁན་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་དང་། ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་རང་ཚོ་ཕན་ཚུན་ལ་ཡ་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ། ཨ་ནི་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད། ཨ་ནི་ཉམས་པ་སླར་གསོ་ནང་བཞིན་གྱི་དངོས་གནས་ཀྱི་ཆོལ་ཁ་གསུམ་དེ་མི་དེ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ང་རང་ཚོ་དམངས་གཙོ་བཅའ་ཁྲིམས་རིན་པོ་ཆེ་ཨ་ནི་གོང་ས་མཆོག་གི་མཚན་ཉིད་ལ་ཡ་ཅིག་མཛད་དཀའ་མ་ཡོང་བའི་དེ་གས་ཀྱི་ཨ་ནི་ཕྱག་ལས་གནང་ཡ་དེ་ང་རང་ཚོ་བོད་པ་མི་རེ་ངོ་རེ་ལ་ངས་འགན་ཡོད་རེད་ལ། ད་ག་ནང་བཞིན་གྱི་ང་ཚོ་གི་བོད་ནང་གི་བོད་མི་དེ་ཚོ་ད་ལྟ་ཨ་ནི་ རྒྱ་ནག་གུང་ཁྲན་ཏང་གི་ད་བཙན་འཛུལ་འོག་ལ་ཡོད་རེད་ཟེར་ནས་ང་ཚོ་གི་ག་དུས་ཡིན་ན་ཁ་གིས་བཤད་བསྡད་ཀྱི་ཡོད་རེད། གལ་སྲིད་དེ་དངོས་གནས་ཀྱི་ཨ་ནི་དེ་ཁ་གིས་བཤད་པ་ནང་བཞིན་སེམས་པ་ནང་ལ་བསམ་གྱི་ཡོད་པ་ཡིན་ན། ད་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་དབྱེ་བ་མེད་པ་ཐོག་ནས་ཨ་ནི་ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་ད་ང་བོད་ནང་གི་བོད་མི་གི་བདེན་མཐའ་ག་འདྲས་སེལ་དགོས་འདུག་ང་ཚོ་གི་ཨ་ནི་བཙན་བྱོལ་གཞུང་ལ་ཡ་ཡོད་མི་འབའ་ར་ཀོ་ཡོད་རྒྱུ་དེ་གས་ཀྱི་མཐུན་སྒྲིལ་ག་འདྲས་བྱེད་དགོས་འདུག་ད་བྱས་འགྲོ་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་སོང་ཙང་ང་རང་ཚང་མ་མཐུན་སྒྲིལ་འདི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་དམངས་གཙོ་དང་དྲང་པོ་དྲང་བཞག་བདེན་པ་བདེན་ཐུག་ཨ་ནི་དཔྱ་ཁྲལ་རིན་པོ་ཆེ་ལ་སྐྱབས་སུ་བྱེད་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ཨ་ནི་ངས་མི་མང་ལྷན་རྒྱས་ལ་རེ་བ་ཞུ་གི་ཡོད། ཁྱེད་རྣམ་པ་ཚང་མ་གིས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ང་ཚོ་མཉམ་དུ་ཨ་ནི་ང་རང་ཚོ་གི་གོང་ས་མཆོག་ལ་ཡ་ཨ་ནི་ལག་པ་བཞེས་མཁན་དེ་གས་ལ་ཡ་ང་རང་ཚོ་གི་དངོས་གནས་ཀྱི་ཁོང་ཚོ་ལ་ཡ་གོང་ས་མཆོག་བེད་སྤྱོད་འདྲ་མི་འདྲ་བཏང་ལག་པ་བཞེས་ས་བཟོ་མཁན་དེ་གས་ལ་གདོང་ལེན་བྱེད་ཡ་དང་། ད་ག་ནང་བཞིན་རྒྱ་ནག་གུང་ཁྲན་ཏང་ལ་གདོང་ལེན་བྱེད་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་དམངས་གཙོ་བསྐྱར་ཡ་དང་དཔྱ་ཁྲལ་རིན་པོ་ཆེ་བསྐྱར་ཡ་དང་། གོང་ས་མཆོག་ལ་ཡ་ཨ་ནི་དངོས་གནས་ཀྱི་ང་ཚོ་གི་དཔེ་དུ་ད་ང་རང་ཚོ་ལ་ཡ་གོང་ས་མཆོག་གི་ཨ་ནི་ལ་ཡ་ཕ་མ་ནང་བཞིན་བརྩི་བྱས་ཨ་ནི་གོང་ས་མཆོག་གིས་ག་རེ་གསུངས་པ་དང་ཅི་གསུང་བཀའ་སྒྲུབ་བྱས་འགྲོ་མཁན་གྱི་ཨ་ནི་མི་མང་ཚང་མ་གིས་ང་ཚོ་ལ་རྒྱབ་སྐྱོར་གནང་དགོས་པ་རེད་ལ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།